ཨ་ནི་ཕྱི་རྒྱལ་ལ་སོ་བོད་པ་མི་10་ཡོད། ཨ་ནི་མི་ རྗེས་སུ་ཡི་རང་ཡོད། ཐུགས་རྗེ་ཆེ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། འདི་ལོ་སྦེལ་ཇམ་དུ་ཚོགས་འཆར་གྱི་ཀོ་ནི་ཧྥ་ཨེ་ཤི་ཡ་གཟེངས་རྟགས་ཐོག་ཏུ་མཉམ་ཞུགས་གནང་མཁན་བོད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་གི་རུ་མི་རྣམས་དང་། བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་རྣམས་ལ་ཕྱི་ཟླ་7་པའི་ཚེས་3་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཇལ་ཁ་སྩལ་གནང་མཛད་ཡོད་པ་རེད། ཨོ་མོ་ཨ་ར་པ་ཙ་ན་དེ་ཟེར་ཏེ་དྲང་གི་ཡིན་ནའི་ཕན་གྱི་རེད་ད། ཤེས་སོང་ང་། མིའི་ཤེས་རབ་གོང་ནས་གོང་དུ་འཕེལ་ཡ། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོའི་མཇལ་ཁ་ཞུ་གྲུབ་མཚམས་རྩེད་མོ་བ་རྣམས་དང་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་བཅས་ནས་དབུས་བོད་མིའི་སྒྲིག་འཛུགས་བཀའ་ཤག་ཏུ་ཆེད་བཅར་གྱིས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་མཇལ་འཕྲད་གནང་སོང་ལ། ཁྱེད་རང་ཚོ་ད་ལྟ་རྩེད་མོ་རྩེ་ག་འགྲོ་དུས་མི་གཉིས་གསུམ་གྲོགས་པོ་ཡག་པོ་ཆགས་རྗེས་བོད་དོན་སྐོར་ལ་འགྲེལ་བཤད་ཡག་པོ་ཞིག་བརྒྱབ་ཐུབ་པ་ཡིན་ནའི། ཁོ་རང་ཁོ་རང་གིས་ཡང་ཁོ་རང་ལུང་པ་དེ་ནང་ལོགས་ལ་འགྲེལ་བཤད་ཞིག་བརྒྱབ་འགྲོ་གི་རེད་པ། རྐང་རྩེད་སྤོ་ལོའི་གི་བརྒྱུད་ལམ་གྱི་ཐོག་ནས་ཁྱེད་རང་ཚོ་དེ་བ་ལ་ཡང་ཅིག་སྐད་ཆ་དེ་ཚོ་དེ་བཤད་མཁས་ཡ་དེ་ཚོ་ཡོད་ན་ཚ་བ་རྒྱག་ག་ཚོ་མཉམ་དུ་སྐད་བཤད་དུས་ཙམ་པ་ལ། སྤྱི་བཏང་རྩེད་མོ་རེད། རྩེད་མོ་མཉམ་དུ་ཨ་ནི་བོད་ཀྱི་གནས་སྟངས་སྐོར་ལ་བིས་བིས་འདྲ་བོ་དེ་འདྲ་བཤད་ཐུབ་པ་ཡིན་ནའི། འདུག་བྱེད་དུས་ཙམ་པ་དེ་ཚོ་བྱས། ཨ་ནི་རྩེད་མོ་རྩེ་དུས་ཙམ་པ་རྩེད་མོ་རང་ངོ་ཐོག་ནས་རྩེད་མ་རེད་ཅིག་འདི་སྐབས་ཅིག་ཤོར་བ་ལ་ཞེ་པོ་ཞེ་པོ་ཧང་སང་ཡ་གལ་ཡོད་མ་རེད། མཉམ་ཞུགས་བྱས་དང་མི་ངོ་ཤེས་པ་བྱས་ཏེ་ང་ཚོ་ད་ལྟའི་དུས་ཚོད་འདིར་འདི་གལ་ཆེ་རེད་མ་གཏོགས་ད་སྐབས་ཐོབ་ཐུབ་ན་ཡག་ཤོས་རེད་གོ། བོད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་གི་རུ་དཔོན། ད་དང་པོ་དེ་ལ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ད་ང་རང་ཚོ་རྩེད་མོ་རྩེ་དེ་གོ་སྐབས་རག་བསྡད་ཡོད་རེད། ཨ་ནི་དམིགས་བསལ་ད་ང་རང་ཚོ་ཕར་མ་འགྲོ་གོང་ལ་ད་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཅིག་ཞུ་དུས་ཙམ་ལ་ང་རང་ཚོ་ལ་བསོད་བདེ་བསོད་ནམས་ད་རྩེད་མོ་རྩེད་འགྲན་པ་ཅིག་ཡིན་པ་སོང་ཙང་ང་རང་ཚོ་རྩེད་མོ་རྩེད་འགྲན་པ་ལ་འདི་ལས་ཆེ་བ་ཅིག་ཡོད་རེད་ངས་བསམ་གྱི་མི་འདུག་རེད་བ། འདི་སོང་ཙང་ཨ་ནི་ད་ལྟ་ང་རང་ཚོས་མཇལ་བའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་གིས་ང་ཚོའི་ཕར་སྦེལ་ཇམ་ལ་འགྲོ་བའི་སྐབས་སུ་ལ་ད་ང་རང་ཚོ་གཤིས་ཀ་ཡིན་ན་རེད། བོད་པའི་གི་བཟང་སྤྱོད་འདི་བསྣམས་ཕེབས་རོགས་བྱེད་ལབ་འདི་གསུངས་སོང་། འདི་དང་མ་ཟད་ང་རང་ཚོ་རྩེད་མོ་རྩེ་བའི་དུས་ཚོད་ལ་སྐྱབས་མགོན་རིན་པོ་ཆེ་གིས་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་དང་ཨ་ནི་བཛྲ་གུ་རུ་འདོན་གསུངས་སོང་། ཨ་ནི་འདི་གིས་ད་ང་རང་ཚོའི་གི་རྣམ་དཔྱོད་ལ་ཡིན་པ་ཡིན་ན་རེད། ད་ང་ཚོ་རྩེད་མོ་རྩེ་བའི་སྐབས་སུ་ལ་དཔེ་གྲུང་པོ་ཆགས་ཡོད་ལབ་འདི་གསུངས་སོང་། གཞི་རྩའི་ཉེ་ལམ་བཞུགས་སྒར་དུ་འཚོགས་པའི་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་28་པའི་ཐོག་ནས་རྩེད་མོ་བ་དྲག་འདེམས་ཀྱིས་རྒྱ་བལ་གཉིས་ནས་རྩེད་མོ་བ་14་དང་དེ་བཞིན་ཨ་རི་དང་ཁེ་ན་ཌ། ཡུ་རོབ། ཨོ་སི་ཁྲུ་ལི་ཡ་བཅས་ནས་རྩེད་མོ་བ་10་དྲག་འདེམས་ཀྱིས་ཁྱོན་རྩེད་མོ་བ་24་ཡོད་པ་རྣམས་རིང་མིན་ཡུ་རོབ་ཀྱི་རྒྱལ་ཁབ་སྦེལ་ཇམ་དུ་ཕྱི་ཟླ་8་པའི་ཚེས་1་ནས་6་བར་རྩེད་གཏན་འཁེལ་བའི་ཀོ་ནི་ཧྥ་ཨེ་ཤི་ཡ་གཟེངས་རྟགས་རྩེད་འགྲན་ཐོག་མཉམ་ཞུགས་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།